ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་28དང་། ཕྱི་ལོ་2025ལོའི་ཟླ་བ་12པའི་ཚེས་17རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་དང་ཧི་མ་ལ་ཡ་སོགས་ཀྱི་དད་ལྡན་པ་རྣམས་ལ་མཇལ་ཁའི་བཀའ་དྲིན་བསྩལ་བའི་སྐོར་དང་། སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་མུ་མཐུད་གནང་བཞིན་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་འཕྲིན་ལས་རྒྱས་ཐབས་སུ་གཡང་འབུམ་སྨིན་སྒྲུབ་ཞུས་པའི་སྐོར། ཌེན་མཱརཀ་གི་རྒྱལ་ས་ཀོ་པན་ཧེ་གན་དུ་ཁོར་ཡུག་གཙང་བཟོའི་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་17རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་བཞུགས་གདན་འཇགས་ཡུལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཡོད་པའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་བོད་རིགས་དང་ཧི་མ་ལ་ཡ་སོགས་ཀྱི་དད་ལྡན་སེར་སྐྱ་མི་གྲངས་200ལྷག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། ད་རེས་མི་190ཡོད་གསུངས་འདུག་ལགས། གཤག་བཅོས་བཅས་རེད་གསུངས་འདུག་དེ་རྗེས་ཕྱག་དབང་ཅིག་ཞུས་ཡོང་དུས་ནས་ཞལ་མཇལ་ཡག་པོ་ཞུས་འདུག་པས། ཕྱག་དབང་ཞུས་ཞལ་ཡག་པོ་མཇལ་ཞལ་མཇལ། ཕྱག་དབང་ཞུས་ཞལ་མཇལ་ཡག་པོ་ཞུས་འདུག་ཟེར། ཕྱག་དབང་ཡག་པོ་ཞུས་ཞལ་མཇལ་ཡག་པོ་ཞུས་ཟེར་བས། ཞལ་མཇལ་ཡག་པོ་ཞུས། ད་ག་ནང་བཞིན་ཁ་སང་རེས་གཟའ་མིག་དམར་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་ཕྱི་ནང་གི་དད་ལྡན་མི་གྲངས་260ཙམ་ལ་མཇལ་ཁའི་བཀའ་དྲིན་ཡང་བསྩལ་འདུག། རྒྱལ་ས་ལྡི་ལིར་རྒྱ་གར་གྱི་དགུན་ཁའི་གྲོས་ཚོགས་འཚོགས་བཞིན་པ་དང་བསྟུན་བྱས། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོགས་ཆུང་གསུམ་ལ་ཆ་བགོས་ཀྱིས་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་ལྟར། ཉེ་དུས་ཕྱི་ཚེས་13དང་15ཉིན་སོ་སོར་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་ཁྱོན་མི་གྲངས་11དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། དེ་ཡང་སྡེ་ཚན་གསུམ་ལ་ཆ་བགོས་གནང་བའི་སྤྱི་འཐུས་རྒྱུན་ལས་ཀྱི་བོད་དོན་ཞུ་སྐུལ་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་དང་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་བྷར་ཏུ་ཧ་རི་མེ་ཏབ་ལགས་དང་། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ནཱ་ར་ཡན་དཱས་ལགས། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རཱམ་ཅན་དར་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཧ་རེན་དྲ་སིང་མ་ལིག་ལགས། གཅེར་བུ་བའི་ཆོས་ལུགས་ཀྱི་དབུ་ཁྲིད་པྲ་གྱ་སཱ་གར་ཇི་མུ་ནི་རཱཇ་ལགས། རྒྱ་གར་གྱི་བྷ་ཧ་ཡི་ཆོས་ལུགས་འཐུས་ཚོགས་ཀྱི་རྒྱལ་ཡོངས་དྲུང་ཆེ་ལྕམ་སྐུ་ན་ཛིན་རོ་ཧ་ནི་ལགས། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཤག་ཏི་སིན་གོ་ཧིལ་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སུ་དྷ་ཀར་སིང་ལགས། ཛོ་ར་སི་ཊྲན་ཆོས་དཔོན་མ་རཛ་བཱན་ན་རིམ་ལགས། གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཧྥ་གོ་ནུན་ཀོན་ཡག་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨར་ཝིན་གན་པད་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཝ་རུན་ཅོ་དྷ་རི་ལགས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཧྥ་གན་སིང་ལགས། གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཝི་ཇེ་ལག་ཤྨི་དེ་བི་ལགས་བཅས་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། གཞི་རྩའི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་བོད་དོན་ཞུ་སྐུལ་ཚོགས་ཆུང་དང་པོའི་ནང་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་བཅས་དང་། བོད་དོན་ཞུ་སྐུལ་ཚོགས་ཆུང་གཉིས་པའི་ནང་ལ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། བོད་དོན་ཞུ་སྐུལ་ཚོགས་ཆུང་གསུམ་པའི་ནང་ལ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་བཅས་སྡེ་ཚན་གསུམ་ལ་ཆ་བགོས་གནང་བའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས། གྲོས་ཚོགས་འཐུས་མི་རྣམ་པར་མཇལ་འཕྲད་སྐབས་སུ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཞིབ་ཕྲ་ངོ་སྤྲོད་དང་འབྲེལ། བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པ། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་བར་རྒྱ་ནག་གཞུང་ལ་སྐུལ་འདེད་གཏོང་ཐབས་དང་། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་གཏོར་སྐྱོན་ཚབས་ཆེ་གཏོང་བཞིན་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཆེད་ལས་ཚོགས་ཆུང་ནས་ཚད་དང་ལྡན་པའི་ཉམས་ཞིབ་དགོས་པ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དུ་གཏོང་བཞིན་པར་རང་དབང་ལྡན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་ཞིབ་འཇུག་ཡོང་རྒྱུར་རྒྱབ་སྐྱོར་དགོས་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པ། རྒྱ་ནག་དམར་གཞུང་ནས་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་འཕྲལ་དུ་མཚམས་འཇོག་དགོས་པ། རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམ་པས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གླེང་སློང་ཡོང་ཐབས་སོགས་དོན་ཚན་བརྒྱད་ཀྱི་ཐོག་ནས་རྒྱབ་སྐྱོར་གནང་རྒྱུར་ཞུ་སྐུལ་རྒྱ་ཆེ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་འཕྲིན་ལས་རྒྱས་ཐབས་སུ་ཁ་ཉིན་ཕྱི་ཚེས་15ནས་ད་རིང་ཕྱི་ཚེས་17བར་ཉིན་གྲངས་གསུམ་གྱི་རིང་དཔལ་འབྱོར་ལས་ཁུངས་ཀྱི་རྐང་འགན་འཁུར་འོག་གཡང་བུམ་སྨིན་སྒྲུབ་ཞུས་ཡོད་པ་རེད། དེ་ཡང་གཡང་བུམ་གྱི་ཕྱག་བཞེས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་གནང་ཡོད་པ་རེད། ང་ཞའི་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བོད་མིའི་སྒྲིག་འཛུགས་ཀྱི་གཡང་སྒྲུབ་འདི་བཞིན་ལོ་ལྟར་སྤྱི་ཟླ་11་12ནང་ལ་སྨིན་སྒྲུབ་ཞུ་སྲོལ་ཡོད་པ་དང་། དེ་ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་གདན་ཞུའི་ཐོག་ནས་ཉིན་གྲངས་གསུམ་གྱི་རིང་ལ་སྨིན་སྒྲུབ་ཞུ་རྒྱུ་ཡིན་པ་རེད། ལྷག་པར་དུ་གཡང་བུམ་སྒྲུབ་པའི་དུས་ཡུན་འདིའི་རིང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གིས་མགྲོན་དངུལ་འདོན་སྤྲོད་རིགས་གནང་གི་མེད་པ་རེད། རྩ་བའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་འཕྲིན་ལས་རྒྱས་ཐབས་སུ་བཙན་བྱོལ་ནང་དུ་ཐོག་མར་ཕྱི་ལོ་1997ལོ་ལ་ཆོས་རིག་ལས་ཁུངས་ཀྱི་བཀའ་དགོངས་ལྟར་གོང་དཀར་གྱི་སྒོ་ནས་གཡང་སྒྲུབ་ཐོག་མ་དེ་སྨིན་སྒྲུབ་ཞུས་ཡོད་པ་རེད། ཌེན་མཱརཀ་གི་རྒྱལ་ས་ཀོ་པེན་ཧེ་གྷན་དུ་ཁོར་ཡུག་གཙང་བཟོའི་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག་དེ་ཡང་འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། བོད་མིའི་འདུས་སྡོད་ས་གནས་གང་སར་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཌེན་མཱརཀ་གི་རྒྱལ་ས་ཀོ་པེན་ཧེ་གྷན་དུ་ཁོར་ཡུག་གཙང་བཟོའི་ལས་རིམ་ཞིག་སྤེལ་གནང་འདུག་པ་དང་། སྐབས་དེར་གོ་སྒྲིག་ཚོགས་ཆུང་དང་ས་གནས་བོད་མི་དང་ནང་བཞིན་བོད་དོན་རྒྱབ་སྐྱོར་བ་མཉམ་འཛོམས་ཀྱིས་ཀོ་པེན་ཧེ་གྷན་གྱི་ཁྲོམ་གཞུང་དང་དེའི་ཉེ་འཁོར་དུ་ཁོར་ཡུག་གཙང་བཟོའི་ལམ་ནས་ཁོར་ཡུག་གི་གལ་གནད་གསལ་སྟོན་དང་འབྲེལ་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་འདུག་ཡང་ཨོ་སི་ཀྲེ་ལི་ཡར་མཚོན་ན་ཨོ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཨོ་གླིང་གི་གཞོན་སྐྱེས་ཁྲོད་ལ་དབྱིན་ཡིག་རྩོམ་ཡིག་འགྲན་བསྡུར་ཞིག་གོ་སྒྲིག་ཞུས་པའི་སྒོ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག་དེ་ཡང་ཨོ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་ནས་སྒེར་ལ་མཚོན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལས་བྱམས་བརྩེའི་གོ་སྟོན་ཞེས་པའི་བརྗོད་གཞི་དང་། དགུང་གྲངས་90ལ་ཕེབས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེ་ལྡན་པའི་མི་ཚེ་དང་ཕུགས་ཀྱི་གནད་འགག་ཞེས་པའི་བརྗོད་གཞིའི་ཐོག་ཨོ་གླིང་དུ་གནས་སྡོད་རང་རེའི་གཞོན་སྐྱེས་རྣམས་སློབ་གྲྭ་དང་མཐོ་སློབ་རིམ་པའི་འོག་ནས་སྡེ་ཚན་གཉིས་ལ་ཆ་བགོས་ཀྱིས་དབྱིན་ཡིག་རྩོམ་ཡིག་འགྲན་བསྡུར་ཞིག་གོ་སྒྲིག་གནང་འདུག་པ་དང་། སྐབས་དེར་སྡེ་ཚན་སོ་སོའི་ནང་ལ་རྩེ་ཕུད་གསུམ་ལ་གཟེངས་བསྟོད་ཕྱག་འཁྱེར་དང་བྱ་དགའ་གསོལ་རས་བཅས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།